ལ་དྭགས་ནང་ལ་ཡིན་ན་རིགས་སྡུག་ག་དེ་ཚོ་རྔ་རྡུང་མཁན་རིགས་ཅིག་ཡོད་རེད། དེ་ཚོ་རིགས་སྡུག་ག་ཡིན་ཟེར་རྔ་རྡུང་མཁན་དེ་རེད། བྱས་ཙང་དེ་འདྲས་ཀྱི་རིགས་དང་རུས་ཀྱི་དབྱེ་བ་ཕྱེ་རྒྱུ་ཡོད་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་དུས་ལམ་སང་ཁོ་ཚོའི་རྩ་ལ་བསྡད་ནས་སྐུ་མདུན་གྱིས་རྔ་བརྡུངས་སོང་བ། རྔ་བརྡུངས་ནས་ད་དེ་རིང་ནས་བྱས་ནས་ང་སྡུག་པ་ཡིན་གྱི་རེད། ད་ཁྱེད་རང་ཚོ་ངའི་རྩར་ཞེ་དྲག་མ་ཡོང་ན་ཡག་གི་རེད་ད། ང་རིགས་སྡུག་པ་རེད་ཆགས། དེ་ཚོ་མི་གིས་བཟོས་བཞག་རྒྱུ་དེ་ཆོ་གཅིག་ག་མི་འདུག་བ། ད་ང་ཚོ་བོད་པའི་ནང་ལོགས་ལ་ཡང་རིགས་སྡུག་ག་ཟེར་དུས། ཤན་པ་སེམས་ཅན་བསད་མཁན་དེ་འདྲས་ནས་སྡུག་ག་རེད་ཟེར་དེ་ཚོ་རྒྱུ་མཚན་འདུག་བ། ཡང་ལས་ཀའི་ཆ་ནས། ལས་ཀའི་ཆ་ནས་གཞན་ལ་གནོད་པའི་ལས་བྱེད་མཁན་བྱས་ན་ཤན་པ་གཅིག་པུའི་སྐད་ཆ་མ་རེད། གཞན་ལ་གནོད་པའི་ལས་བྱེད་མཁན་བྱས་ན་དངོས་གནས་བྱས་ན་ད་སྡུག་ག་རེད། རིགས་དེ་ལ་མ་ལབ་ན་ཡང་སྡུག་ག་རེད་བ། དེ་འདྲའི་ཆ་ནས་བརྩི་དགོས་རེད་མ་གཏོགས་ཀྱི་དེ་ག་ས་ཅིག་རེད་པས་དེ། དབྱེ་བ་ཕྱེ་དེ་ཡོད་མ་རེད་ཟེར་དུས། རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་ཟེར་དུས་ད། It is your practice that matters. ལག་ལེན་བྱས་དེ་གལ་ཆེན་པོ་རེད་ཟེར་ཏེ་དེང་རབས་ཅན་དུ་ཆགས་སོང་བ། ནང་པ་སངས་རྒྱས་བཅོམ་ལྡན་དེང་རབས་ཟེར་དུས་དེང་སང་དུས་ཚོད་ལ་ཡོང་བསྡད་པ་གཅིག་ལ་དེང་རབས་ཟེར་གི་ཡོད་མ་རེད་ད། དེང་སང་གི་དུས་ཚོད་ལ་ཡིན་ན་ཡང་ཀླད་པ་བསམ་བློ་བཏང་སྟངས་ནོར་བ་ཡིན་ན་དེ་དེང་རབས་མ་རེད། རྙིང་རབས་རེད་ད། ཀླད་པ་ལྗང་ཁུ་ལབ་གི་ཡོད་ན་ག་རེ་ལབ་གི་ཡོད་ན་དེ་འདྲས་ཅིག་ལབ་དགོས་ཤེས་ཀྱི་རེད་ད། དེ་རྗེས་ལུས་ཀྱི་སྐད་ཆ་རེད། རེད་བ། འོ་དེ་རེད། བཞི་པ་དེ། Accountability in public life. Accountability ཟེར་ན་ཁོ་མང་ཚོགས་ཀྱི་ནང་ལ་མི་དེ་བསྡད་པའི་སྐབས་ལ་ཁོ་འགན་འཁྱེར་ནས་ཁོ་གཅིག་འགྲིག་མ་སོང་ན་འགྲིག་མ་སོང་ལབ་ས་ཡོད་དེ་ངེས་ཅིག་འགྲིག་སོང་ན་འགྲིག་སོང་ཟེར་ནས་ངོས་འཛིན་བྱེད་བསྡད་ས་ཅིག་སྤྱི་ཚོགས་ནང་ལ་དེ་འདྲས་ཀྱི་བརྩི་འཇོག་བྱེད་ས་ཅིག་དགོས་རེད་ཟེར་དགོས་རེད། Accountability ཟེར་དུས་རེད་བ། ག་རེ་བྱས་ན་ཡག་ག་བྱས་ན་ག་རེ་ཟེར་བ། ར་མགོ་ལ་ཡང་གསེར་གང་ལུག་མགོ་ལ་ཡང་གསེར་གང་ཟེར་དེ་འདྲས་མ་ཡིན་པ་བྱས་ནས་རེད་བ། ཅིག་སྤྱི་ཚོགས་ནང་ལ་ཡག་ཉེས་ག་རེ་བྱེད་དགོས་ན་དེ་ལ་ཡག་པ་ལ་ངོས་འཛིན་དང་སྡུག་ག་བྱེད་མཁན་ལ་ཨ་ནི་ཁོ་དེ་དང་འཚམ་པའི་གི་ད་ཁོ་ཉེས་ཆད་ཟེར་གི་ཡོད་ན་འདྲ། ཚར་བཅད་པ་ཟེར་དགོས་ན་དེ་བྱེད་དགོས། དེ་འདྲ་ཅིག་ཨེ་ཀའུན་ཊེ་བི་ལི་ཊི་དགོས་ཀྱི་རེད་ཟེར་དགོས་རེད། དེ་མེད་ན་ཨ་ནི་ངན་པ་ཁ་རྒྱས་ནས་ཡོང་གི་མི་འདུག་བ། སྤྱི་ཚོགས་ནང་དཀའ་ངལ་ཆེན་པོ་འདུག་བ། བྱེད་དུས་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་དགོས་རེད། ད་ཆོས་དང་རྩ་ནས་མ་འགལ་གསལ་པོ་ཅིག་རེད་དེ་འདུག་བ། བྱས་ཙང་ད་ལས་ཨ་ལས་དང་པོ་དེང་རབས་དང་མཐུན་པའི་སློབ་ཁྲིད་བྱ་ཚུལ་ཟེར་ལབ་པ་ལ་ད་དེང་རབས་ཀྱི་སྐོར་དེ་འདུག་སེ་བཤད། ད་ནང་ཆོས་ཀྱི་སློབ་ཁྲིད་བྱ་ཚུལ་ཟེར་དུས་ནང་ཆོས་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། ད་སྤྱིར་བཏང་ང་ཚོའི་འགྲེལ་བཤད་ནང་ལ་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་དེ་ལ་ནང་པ། འདི་ཁས་མི་ལེན་མཁན་ལ་ཕྱི་པ་ཟེར་ལབ་བསྡད་ཀྱི་ཡོད་རེད་བ། ཡོངས་གྲགས་འདི་འདི་རེད། ཡིན་ན་གོ་བདེ་བོ་བྱས་ན་འདི་འདྲས་ལབ་ན་འགྲིག་གི་མེད་ན་བསམ་གྱི་འདུག་ཕྱི་དངོས་པོ་དང་ནང་བསམ་བློ་གཉིས་ཀྱི་ནང་ནས་ནང་བསམ་བློ་གི་འགྱུར་བཅོས་བཏང་ཡ་ལ་གཙོ་བོ་བྱས་བསྡད་མཁན་དེ་ལ་ནང་པ་ཟེར་ལབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན། རེད་བ། ནང་སེམས་དེ་གཙོ་བོ་བྱས་བསྡད་མཁན། ཕྱི་དངོས་པོ་གཙོ་བོ་མ་བྱས་བསྡད་མཁན། དེ་འདྲས་ལ་ཡང་གོ་བ་རོབ་རོབ་ཅིག་བརྒྱབ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་དེ་ག་རེ་རེད་ཟེར་ན། ང་ཚོའི་ནང་ཆོས་ཟེར་མཁན་འདི་ག་རེ་ཟེར་དགོས་རེད། ཆོས་ཆོས་ཟེར་ཁོ་འགྲེལ་བཤད་བརྒྱབ་ཡོང་དུས། ཆོས་ཟེར་དུས་བཅོས་བཟོ་བཅོས་བརྒྱབ་པ་ཟེར། བཟོ་བཅོས་བརྒྱབ་པ་ག་རེ་བཟོ་བཅོས་བརྒྱབ་པ་ཟེར། བསམ་བློ་བཟོ་བཅོས་བརྒྱབ་པ་ཟེར་ལབ་ཡོང་གི་འདུག་བ། ནང་ཆོས་འདི་ལ་མིང་བཏགས་ཡོང་གི་འདུག་ཆོས་ཟེར་དུས། ད་ཧིན་དི་གི་ཟེར་ན་རེད། སཾ་སྐྲྀཏ་ཟེར་ན། པཱ་ལི་ཟེར་ན། ཚིག་དྷརྨ་ཟེར་དེ། དྷརྨ་ཟེར་ན་ག་རེ་རེད། དྷརྨ་ཟེར་ན་basically law of nature ཟེར་དགོས་རེད། རང་བཞིན་གྱི་གཏན་ཁྲིམས་ཟེར་དགོས་རེད། རང་བཞིན་གྱི་འདི་ཚོ་ད་ཤེས། འགྲེལ་བཤད་བརྒྱབ་དུས་ཁྱོད་ཚོས་འདི་འདྲ་ཤེས་དགོས་རེད། ཡག་པོ་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཆོས་འདི་ག་རེ་སྐོར་ལ་བཤད་དགོས་རེད་ཟེར་ན། རང་བཞིན་གྱི་གཏན་ཁྲིམས། Law of nature བཤད་དགོས་རེད། Law of nature འདི་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། Law of ནི་ང་ཚོ་གི་སོ་སོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད་བ། བྱས་ཙང་བདེ་བ་འདོད་ཀྱི་ཡོད་པ་བྱས། སྡུག་བསྔལ་འདོད་ཀྱི་མེད་ན། ད་སྡུག་བསྔལ་སེལ་དགོས་ཀྱི་ཡོད་རེད། བདེ་བ་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་ལུགས་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་རེད་ཟེར་ན། མིག་བཙུམ་ནས་དཀོན་མཆོག་མཁྱེན་ཟེར་དེ་འདི་ཕན་གྱི་མ་རེད་ཟེར། ག་འདྲ་བྱེད་དགོས་རེད་ཟེར་ན། Law of nature དང་གཞི་བཞག་བྱས་ནས་འགྲོ་དགོས་རེད་ཟེར་དགོས་རེད། ད་འདི་འགྲེལ་བཤད་རྒྱག་དགོས་རེད་ཁྱེད་རང་ཚོ། ད་འགྲེལ་བཤད་རྒྱབ་སྟངས་འདི་རེད། དེང་རབས་དང་མཐུན་པ་ལབ་ཀྱི་ཡོད་ན་འདྲ། ཚན་རིག་དང་མཐུན་པ་ལབ་ཀྱི་ཡོད་ན་འདྲ། འགྲེལ་བཤད་རྒྱབ་སྟངས་འདི་རེད། ནང་ཆོས་ཀྱི་འགྲོ་སྟངས་ཡང་འདི་རེད། བྱས་ཙང་ནང་ཆོས་ཀྱི་འགྲོ་སྟངས། ནང་ཆོས་ཁོ་རང་བཤད་ཁོ་རང་དེ་འདྲ་ཡིན་ད། འགྲེལ་བཤད་རྒྱབ་དུས་དེ་དང་མཐུན་པ་རྒྱབ་དགོས་རེད། ད་དེ་དང་མཐུན་པ་རྒྱབ་ན། ཚན་རིག་དང་མཐུན་འགྲོ་གི་རེད། དེང་རབས་དང་མཐུན་འགྲོ་གི་རེད། རེད་བ། མཇུག་མ་མི་རབས་ག་ཚོད་ཕྱིན་ན་དེ་དང་མཐུན་འགྲོ་གི་རེད། དཔེར་ན་ཆ་བཞག་ན་ད། གཞི་དངོས་པོའི་གནས་ཚུལ་དེ་མཐུན་པ་རེད་བཤད་དགོས་ཀྱི་ཡོད་ཙང་། སངས་རྒྱས་བཅོམ་ལྡན་འདས་ཆོས་ཁོ་རང་བགོ་བཤའ་བརྒྱབ་ཡོང་དུས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས། ཁྱོད་ཚོ་ཡོངས་གྲགས་ཤེས་ཤེས་པ་རེད་བ། བྱེད་དུས་དང་པོ་ཁོ་རང་ནས་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་དགོས་རེད་ཟེར་ལབ་ཀྱི་མི་འདུག་བ། གཞི་བདེན་པ་གཉིས་ཤེས་དགོས་རེད། ཡང་མིན་ན་གཞི་བདེན་པ་བཞི་ཤེས་དགོས་རེད། ཡང་མིན་ན་གཞི་བདེན་པ་གཉིས་ཤེས་དགོས་རེད་ཟེར་བྱས་ནས། མངོན་རྟོགས་རྒྱན་གྱི་ནང་ལ་སྒྲུབ་དང་བདེན་པ་རྣམས་དང་ནི་ཟེར། སྒྲུབ་པ་དང་བདེན་པ། སྒྲུབ་པའི་དམིགས་པ། སྒྲུབ་པའི་ངོ་བོ་ག་རེ་བདེན་གཉིས་ལ་འདོམས་པ། སྒྲུབ་པའི་དམིགས་པ་བདེན་བཞི་ལ་འདོམས་པ་ཡིན་ན་གཅིག་བྱས་ནས་བདེན་བཞི་བདེན་གཉིས་སྐད་ཆ་དེ་བཤད་ཀྱི་ཡོད་རེད། བཤད་ཀྱི་འདུག་བ། དཔེ་མ་སྲིད་གལ་ཆེན་པོ་རེད་ད། ད་འདི། ད་འདི་མ་གཏོགས་མ་ཤེས་ན་ཧ་ལམ་འགྲིག་གི་རེད། ད་སོ་སོ་བསམ་བློ་བཏང་ཡ་རེད་ད། ད་གཞི་དངོས་པོའི་གནས་ཚུལ་དང་མཐུན་པ། ད་གིན་Universal Norm ཟེར་ལབ་ཚར་སོང་བ། དེ་ནང་བཞིན་གཞི་དངོས་པོ་དང་མཐུན་པ་ཤེས་དགོས་ཀྱི་ཡོད་རེད་ཟེར་ན། གཞི་དངོས་པོའི་གནས་ཚུལ་ཤེས་དགོས་ཀྱི་འདུག་བ་ད། ཤེས་ན་ཤེས་ལས་སླ་བོ་རེད་བ། ཤེས་ནས་ཤེས་ན་འདི་ལ་དགག་པ་རྒྱབ་ཐུབ་མཁན་ཁོ་རང་ཡོད་མ་རེད། དཔེར་ན་འདུས་བྱས་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཆོས་དང་པོ་གསུང་མཁན་དེ་ག་རེ་རེད། བདེན་བཞི་རེད་བ། བདེན་བཞི། བདེན་བཞི། བདེན་བཞི་ནང་ནས་དང་པོ་ག་རེ། སྡུག་བསྔལ་བདེན་པ་རེད་བ། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ནང་ནས་དང་པོ་ག་རེ། མི་རྟག་པ། དེ་གསུངས་འདུག་བ། བདེན་པ་དང་པོ་དང་བདེན་བཞི་དེ་བདེན་བཞི་གི་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞིའི་ནང་ནས་དང་པོ་མི་རྟག་པ་གསུངས་འདུག་བ། ད་ད་ག་རང་ལ་བསམ་བློ་ཅིག་བཏང་། ད་གཞི་དངོས་པོའི་གནས་ཚུལ་དང་མཐུན་པ་ཤེས་ཀྱི་ཡོད་རེད། ད་མི་རྟག་པ་ཟེར་དུས། མི་རྟག་པ་ཟེར་དུས་གོ་བ་གཉིས་ཡོད་རེད། གོ་བ་གཅིག་རྒྱུ་རྐྱེན་ལ་བརྟེན་ནས་འགྱུར་འགྲོ་མཁན་གཅིག་ལ་མི་རྟག་པ་ཟེར་རོབ་རོབ་ཅིག་ལབ་པ་ཡིན་ན། ད་འདི་ལ་རགས་པའི་མི་རྟག་ཕྲ་བའི་མི་རྟག་མང་པོ་ད་འདི་ངས་བཤད་དགོས་མ་རེད། ཁྱེད་རང་ཚོ་རྒན་ལགས་ཚོ་ཁྲིད་ཀྱི་རེད་བ། དེ་གཅིག་བྱས། དེ་ལས་གོ་བ་ཟབ་ཙམ་བྱས་ན་དཔེར་ན་ཆོས་ཀྱི་སྡོམ་བཞི་ནང་གི་མི་རྟག་པ་བཤད་ཡོང་དུས། ཆོས་ཀྱི་སྡོམ་བཞི་ནང་གི་མི་རྟག་པ་བཤད་ཡོང་དུས། མེད་པ་ཟེར་བ་རེད། དེ་ཧ་ལམ་ང་ཚོ་ནམ་རྒྱུན་ཡོངས་གྲགས་ཞེ་དྲག་ཤེས་ཀྱི་མ་རེད། མེད་པ་ཟེར་དུས། རང་བཞིན་གྱིས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ་འགྱུར་འགྲོ་གི། དེ་འདྲའི་ཆ་ནས་ཡང་མི་རྟག་པ་ཟེར་དེ་ལས་ཟབ་ཙམ་ཅིག་བཤད་འདུག་བ། གང་ལྟར། གང་ལྟར། ད་དེ་ཡག་པོ་ཤེས་པ་བྱེད་ཡ། དང་པོ་ཁོ་རང་མི་རྟག་པ་བཤད་དགོས་རྒྱུ་མཚན་ག་རེ། ལ། དངོས་པོའི་གནས་ཚུལ་ད་མང་པོ་ཡོད་རེད་བ། དེ་ནང་ནས་དང་པོ་མི་རྟག་པ་བཤད་དགོས་རྒྱུ་མཚན་ག་རེ། ལ། མཛད་སྒོ་ཅིག་ཚུགས་དགོས་རེད་ཟེར་འགྲོ་ཁོ་ཟེར། འཛིན་པ་ད་བདེན་པར་གྲུབ་པ་བཤད་ན་འགྲིག་རེད་བ། བདེན་པར་གྲུབ་པ་ལ་འཛིན་པ་ཤུགས་ཆེན་པོ་ཡོད་རེད་བ། དེ་དང་པོ་བཤད་མི་འདུག་བ། འོ་འདི་ཚོ་ཡག་པོ་ཅིག་ཤེས་ན་ནི་དེ་ཁྲིད་སྟངས་ད་ག་རེད། གཞན་དག་གང་ཡང་ཡོད་མ་རེད། ད་མི་རྟག་པ་དང་པོ་ཁྲིད་དགོས། ད་མི་རྟག་པ་ཟེར་དུས་ད་འོ་ན་ད་ལྟ་འདིའི་སྐབས་ལ་བདེན་བཞི་ནང་གི་དང་པོ་མི་རྟག་པ་བཤད་དུས་སྤྱིར་བཏང་ད་འདུས་བྱས་ཐམས་ཅད་མི་རྟག་པ་འདི་བཤད་དེ་བཤད་ཀྱི་ཡོད་རེད་བ། ཡིན་ན་གཙོ་བོ་འདུས་བྱས་ཐམས་ཅད་པའི་རྒྱུ་དང་རྐྱེན་ལ་བརྟེན་ནས་མི་རྟག་པ་ཆགས་པ་དེ་ཙམ་བཤད་ཀྱི་ཡོད་མ་རེད། དེ་ལས་ལྷག་ཅིག་བཤད་དགོས་རེད། ག་རེ་བཤད་དགོས་རེད། སོ་སོ་ལ་སྦྱར་ནས། སོ་སོ་མི་རྟག་པ་རེད། དེ་གཅིག་ཤེས་དགོས་རེད། སོ་སོ་མི་རྟག་པ་ཡིན་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་ཟེར། འདི་ཙམ་མ་རེད་ད། རྒྱུ་དང་རྐྱེན་ལ་བརྟེན་བྱུང་རེད་བ། འདི་ཞེ་དྲག་ཕན་མ་སོང་བ། སོ་སོ་མི་རྟག་པ་ཡིན་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་ཟེར། རྒྱུ་དང་རྐྱེན་དེ་ག་འདྲ་ཅིག་རེད་ལབ་ན། ཨོ་དེ་རེད། རྒྱུ་དང་རྐྱེན་ད་ག་ཟེར་མ་རེད། ཤིང་དང་ཤིང་དང་འདི་ཚོ་སྐྱེ་ཡག་གི་རྒྱུ་དང་རྐྱེན། ཆུ་ལུད་དང་དྲོད་ཟེར་དེ་འདྲ་མ་རེད་ད། ང་ཚོས་ད་ལྟ་སྐྱེ་ཡག་གི་རྒྱུ་གཙོ་བོ་དེ། ལས་དང་ཉོན་མོངས་པ། ཟག་བཅས་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་བཞག་པ་ཅིག་རེད་ཟེར་བཤད་ཡོང་དུས། ད་ཟག་བཅས་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་བཞག་པ་ཅིག་ཡིན་ན་ད་སྡུག་བསྔལ་མྱོང་ངེས་ཡིན་པ་རེད་བ། ངོ་འཕྲོད་སོང་བ་དེ། ད་ང་ཚོ་ཧིན་དི་སྐད་ངས་བསྟན་བཤིག་ཅིག་བསླང་དགོས་ཤེས་རང་ད། अगर कोई माइक लाल है तो इसको चैलेंज करो། དེ་མ་རེད་ཟེར་ལབ་ད། ཚན་རིག་པ་ཁྲིད་ཤོག་སུས་ཁྲིད་ན་ཁྲིད་ཤོག་ལས་དང་ཉོན་མོངས་ལ་བརྟེན་ནས། ཟག་བཅས་ཀྱི་ལས་ཟེར་བ་རེད་ད། ཟག་བཅས་ཀྱི་ལས་དང་ཉོན་མོངས་པ་ལ་བརྟེན་ནས་སྐྱེས་བཞག་པ་དེ། སྐྱིད་པོ་ཞེ་པོ་ཡོང་གི་རེད། དཀའ་ངལ་ཡོང་གི་མ་རེད་ལབ་མཁན་ཅིག་ཁྲིད་ཤོག་ད། ཁྲིད་ཐུབ་ཡས་ཁོ་རང་ཡོད་མ་རེད། སྡུག་བསྔལ་ཡོང་སྟངས་དེ་འདི་རེད། ད་དེ་ཤེས་ནས་ཨེ་ནི་དེ་འདྲས་ཀྱི་ལས་དང་ཉོན་མོངས་པ་དེ་ད་སྤང་མ་ཐུབ་ན་ཡང་ཉུང་རུ་བཏང་ཐབས་ཤེས་བྱེད་དགོས་རེད། ད་འདུག་སེ་བཤད་ཡོང་དུས་རེད་བ། འདུག་སེ་ནི་བཤད་སྟངས་གཅིག་བཤད། ད་འདུག་སེ་མ་བྱས་ཡིན་ན། ད་མི་རྟག་པ་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་འགྲོ་བའི་རང་བཞིན་གྱིས་སྐྱེས་པ་བཞག་ཡིན་ན། དེང་སང་གི་དུས་ཚོད་འདི་ལས་ཡག་ཡོད་མ་རེད། འགྲེལ་བཤད་འདི་རྒྱབ་ཡས་ལ། ག་རེ་ཟེར་ན་དེང་སང་དུས་ཚོད་འདི་ལ་ཚང་མ་འགྱུར་འགྲོ་གི་འདུག་བ། ག་རེ་འགྱུར་འགྲོ་གི་འདུག Business is changing. ཚོང་ནས་དཔེ་དེ་ཞེ་པོ་ཅིག་བརྗེ་པོ་རྒྱབ་འགྲོ་གི་འདུག Mobile phone changing. Update བྱེད་དགོས་འདུག་ག་དུས་ཡིན་ན། iPhone ཡིན་1 2 3 4 5 6 ད་ལྟ་11 Plus རེད། ག་རེ་གཅིག་སླེབས་བསྡད་ཡོད་རེད། ང་ལ་དེ་ཅིག་ཐོབ་ན་བསམ་སོང་། སྤྲད་མཁན་རག་མ་སོང་རེད་བ། འགྱུར་འགྲོ་གི་འདུག་བ། དེ་ག་ནང་བཞིན་དེ་ལས་འདུག་བ། Friends changing. Weather changing. Weather ཧང་སང་རེད་དོ། Weather ད། རེད་བ། ད་དེ་འདྲས་ཡིན་དུས་དེ་འདྲས་ཀྱི་ད་མི་རྟག་པ་ཕྲ་མོ་མ་ཤེས་ན་ཡང་དེ་འདྲས་ཀྱི་འགྱུར་བ། ངེས་པ་མེད་དེ་མཁན་གྱི་འགྱུར་བ། ང་ཚོ་ཡིན་ན་ནང་ཆོས་ནང་ལ་ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ། ཡང་ཡང་ཉིང་མཚམས་དུ་འགྱུར་བའི་ཉེས་པ་ཟེར་ཡག་པོ་ཞེ་པོ་ཡོད་རེད། ད་ལྟ་དུས་སུ་འགྲོ་མི་དགོས་ཆེ། ཨ་ལས་ད་ལྟ་དངོས་ཡོད་གནས་ཚུལ་བྱུང་བསྡད་པ་ཅིག་བཤད་པ་ཡིན་ན། དཔེར་ན་བི་ཛི་ནེ་སི་དེ་འཛམ་བུ་གླིང་གི་ད་འགུལ་སྐྱོད་བཏང་གི་དེང་སང་ཚང་མ་རྒྱུགས་བསྡད་དེ་ཡོད་ན་མེད་ན་ཅིག་རེད་བ། འཛམ་བུ་གླིང་མི་དེ་ཞེ་པོ་རྒྱུག་གི་འདུག་བ། དེང་སང་ཚང་མ་I'm busy ཟེར་གི་འདུག་བ། ག་རེ་བྱས་ནས་བི་ཛི་བྱས་ན་ཡག་པོ་ར་ཅིག་རེད་བས། དམིགས་བསལ་བྲེལ་བ་བྱས་ན་ཡག་པོ་རེད་བས། བྲེལ་བ་བྱས་ཙམ་གྱིས་ཡག་པོ་གང་ཡང་མ་རེད་བ། ག་རེ་ལ་བྲེལ་བ་བྱེད་ཀྱི་ཡོད་འདི་རེད་མ་གཏོགས་ཀྱི། བྲེལ་བ་བྱས་པ་ཙམ་གྱིས་ཡག་པོ་ཟེར་གི་མ་རེད་བ། མི་གསོད་ག་ལ་བྲེལ་བ་འགྲོ་ཆོག་བྱེད་ཆོག་གི་རེད། རྐུ་མ་རྐུ་ག་ལ་བྲེལ་བ་ཡོད་རེད། ཞེ་པོ་ཅིག་ཡོད་རེད། མཚན་ནག་དགུང་ལ་རྐང་པ་བཙུགས་བཙུགས་ནས་འགྲོ་དགོས། མིག་ཧ་གོ་མི་གོ་བསམ་ནས་ཞེ་པོ་གཟབ་གཟབ་བྱེད་དགོས་རེད། རེད་པ། བྲེལ་བ་ཞེ་པོ་ཡོད་རེད། འདི་ཕན་མ་སོང་བ། རེད་པ། དེ་གི་ན་ཚ་སངས་མ་སོང་། ད་བྲེལ་བ་ག་རེ་བྱེད་ཀྱི་འདུག་འདི་བསམ་བློ་བཏང་དུས་ད་མང་པོ་བཤད་དགོས་མ་རེད། ད་དངུལ་དོན་དག་རྒྱུག་དགོས་རེད་དེང་སང་། རེད་པ། བྱས་ཙང་ད་ཚོང་གི་འདི་ཞེ་པོ་ཅིག་འགྱུར་འགྲོ་དུས་མི་ཚོ་ད་དཀའ་ངལ་ཞེ་པོ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་གསུང་ཆོས་ཀྱི་འདི་ཚོ་དོ་སྣང་མ་བྱས་ན། ད་མི་ཚོ་ཟེར་དགོས་རེད་ད། ད་ལྟ་འདི་ཚོ་ཁྱེད་རང་དོ་སྣང་བྱེད་དགོས་རེད། སྔོན་མ་ཡིན་ན། སྔོན་མའི་གི་དུས་རབས་ཡིན་ན་དེ་འདྲའི་བྲེལ་བ་མེད། ལག་ཤེས་དང་འདྲ་མི་འདྲ་མེད། མཐོང་ཡས་ཐོས་ཡས་འདྲ་མི་འདྲ་མེད་དུས། པ་ཕ་ཤིང་བཟོ་ཡིན་ན། ཤིང་བཟོ་མཁས་པ་ཡིན་ན། ཧ་ལམ་སྤུ་གུ་དེ་འགྲིག་ཚར་རེད། སྤུ་གུ་དེ་པ་ཕའི་ལག་ཤེས་དེ་སྦྱང་། ཤིང་བཟོ་དེ་སྦྱང་། ཨེ་ནི་གཉེར་དགོས་རེད་ཡོད་མ་རེད། དེ་ལས་ཀ་རག་ཚར་རེད། ཞིང་པ་ཡིན་ན་པ་ཕ་ཨ་མ་ཞིང་པ་ཡིན་ན་སྤུ་གུ་ཞིང་པ་བྱས་འདུག་སེ་འགྲོ་དེ་མ་གཏོགས་འདི་ལ་དངངས་སྐྲག་གང་ཡོད་མ་རེད། ཕྱུག་པོ་ཞེ་པོ་ཅིག་ཆགས་ཡས་ཡོད་ན་འདྲ་མེད་ན་འདྲ་འདུག་སེ་འགྲོ་དེ་དངངས་སྐྲག་གི། དེང་སང་དེ་འདྲས་མ་རེད་ད། ཁྱོད་རང་གིས་དཔེར་ན་མཐོ་རིམ་སློབ་གྲྭ་ནང་ལ་ད་ཚོང་རྒྱབ་ཡས་ད་ག་རེ་ཡིན་ན། དཔེར་ན་སུའུ་ཙེར་ལན་དུ་ང་འགྲོ་མྱོང་རེད། ལུང་པ་མང་པོ་འགྲོ་མྱོང་རེད། ཁོ་ཚོ་མང་པོ་ལས་ཀ་ཤོར་འགྲོ་གི་འདུག་བ། སྔོན་མ་ཁོས་སྦྱངས་བཞག་ཆོག་འདི་ད་ཊེག་ནོ་ལོ་ཇི་འགྱུར་བ་ཕྱིན་རེད་བ། འཕྲུལ་རིག་འདི་ཚོ་འགྱུར་བ་ཕྱིན། ཚང་མ་འགྱུར་བ་ཕྱིན་ནས་བེད་སྤྱོད་མེད་པ་ཆགས་ནས་ལས་ཀ་ཤོར་འགྲོ་གི་འདུག་བ། ད་ལྟ་མཁས་པ་མང་པོ་གིས་ལོ་25རྗེས་ལ། 25 50རྗེས་ལ་ལས་ཀ་མང་ཆེ་གསར་པ་ཆགས་འགྲོ་གི་རེད་ཟེར་གོ་རེད། ལས་ཀ་རྙིང་པ་བྱེད་མཁན་ཚང་མ་ཧར་ཊ་ཨེ་ཊེག་ཆགས་ཀྱི་དུས་ཚོད་སླེབས་ཚར། དངོས་གནས་རེད་ད། ད་དེ་འདྲས་ཀྱི་དུས་ཚོད་སླེབས་ཡོང་དུས་ག་རེ་ཕན་གྱི་རེད། དེ་བཀག་ཐུབ་ཀྱི་མ་རེད་དེ། དཔེར་ན་མོ་བཱལ་ཕོན་འདྲ་མི་འདྲ་བཟོས་འདུག་བཀག་ཐུབ་ཀྱི་འདུག་ཡ་ང་ཚོ། བཀག་ཐུབ་ཀྱི་མ་རེད་དེ། རྒྱ་གར་ནང་ལོགས་ལ་ཀེ་བལ་ཊེ་ལི་བི་ཤན་དེ་སླེབས་དུས། ཐོག་མ་སླེབས་དུས་རྒྱ་གར་དངངས་སྐྲག་རྒྱ་གར་ཏོག་ཙམ་ཀོན་སར་ཝེ་ཊིབ་རེད་བ་ལུང་པ། དངངས་སྐྲག་ལངས་སོང་བ། ད་དཔེ་རེད་ཟེར། ད་ཀེ་བལ་ནང་ལ་བཙུགས། ཨ་ནི་དེའི་ནང་ལ་དཔེ་དེ། ད་དཔེ་དེ་ཁྱོ་ག་སྐྱེ་དམན་དམར་རང་འཁྲབ་བསྡད་མཁན་དེ་ཚོ་ད་ཕ་མ་སྤུན་ཀྱག་མཉམ་དུ་བསྡད་ནས་ལྟ་ཡས་ཆགས་རེད་བ་ད། ད་དེ་ག་རེ་བྱེད་དགོས་རེད་ཟེར་ན་ཁ་ཤས་རྒྱལ་བ་རིན་པོ་ཆེ་ལ་དྲིས་སོང་བ། ག་འདྲ་བྱེད་དགོས་རེད་ཟེར། ད་སྐུ་མདུན་གྱིས་ཕྱི་ལོགས་དེ་བསྒྱུར་ཐུབ་ཀྱི་མ་རེད། ཁྱེད་རང་ཚོ། ཁྱེད་རང་ཚོ་ནང་ལོགས་བསྒྱུར། བསམ་བློ་བཏང་སྟངས་བསྒྱུར། གོམས་གཤིས་སྤྱོད་པ་འཁྱེར་སྟངས་བསྒྱུར་ཟེར་གསུངས་སོང་། དངོས་གནས་དྲང་གནས་རེད་བ། བཀག་ཐུབ་མ་སོང་བ། བཀག་ཐུབ་ཡོད་མ་རེད། དེ་འདྲའི་སྐབས་ལ་བྱས་ཙང་ངས་དོན་དག་ལྟེ་བ་ག་རེ་ཟེར་ན། དེ་འདྲས་ཀྱི་གཉེན་ཉེ་ཚན་གྱི་ཕ་མ་སྤུན་ཀྱག་སོ་སོ་ཞེ་པོ་འཆམ་པོ་དེ་རིང་ཡོད་ན་སང་ཉིན་ཤི་འགྲོ་གི་རེད། དེ་དངོས་ཡོད་གནས་ཚུལ་རེད། དེ་ཞེད་སྣང་ལངས་ཀྱི་ཡོད་མ་རེད། དེ་ཤེས་དགོས་རེད་དེ། ཚོང་དེ་འདྲ་ཡིན་ན་ངེས་གཏན་ཡོད་མ་རེད། གྲོགས་པོ་གྲོགས་མོ་ཡིན་ན་ངེས་གཏན་ཡོད་མ་རེད། ད་ལྟ་གྲོགས་པོ་གྲོགས་མོ་ཡིན་ན་ཧང་ཧང་ཟེར་ག་ཅིག་སང་ཉིན་གནངས་ཉིན་དེ་ཡང་པས་ཁོས་ང་གཡུག་སོང་རང་ཤི་རྒྱབ་ཀྱིན་ལབ་ཀྱི་འདུག་ངས་འདི་འདྲའི་བལྟས་བལྟས་ཟེར་ལབ་ཀྱི་རེད། ད་ཁྱེད་རང་ཚོ་འབྲེལ་བ་ཡོད་རེད་དེ། འདི་ཐག་རིང་པོ་བསྐོར་ནས་འབྲེལ་བ་ཞེ་དྲག་མེད་ཀྱང་བཤད་ན་ཆོ་ཞེ་དྲག་ཡོད་མ་རེད། རེད་བ། འོ་འདི་རེད། དེ་འདྲ་ཡིན་དུས་རེད་བ། དུས་ཚོད་དང་པོ་ནས་དུས་ཚོད་ཤེས་མཁན་ཅིག་ཡོད་ན། ངེས་པ་མེད་པའི་ཉེན་པ་ཟེར་གྱི་འདུག་བ། ངེས་པ་མེད་པའི། རེད་བ། ང་ཚོ་སྡུག་བསྔལ་གསུམ་གྱི་ནང་ནས་གཞན་དག་མ་བྱས་ན་ཡང་། རེད་བ། འགྱུར་བའི་སྡུག་བསྔལ་ཟེར་འདི་ཤེས་སོང་ན། ཁོ་ག་རེ་ག་རེ་ཡིན་ན་འགྱུར་འགྲོ་གི་ཡིན། གནས་སྐབས་གནས་སྐབས་མ་གཏོགས་ཀྱི་གཏན་འཇགས་ཀྱི་བདེ་བ་མི་ཡོང་མཁན་གྱི་གནས་ཚུལ་ཤེས་ཡོང་ན། ཨེ་ནི་གནས་སྐབས་གནས་སྐབས་ཀྱི་བདེ་བ་སྤྲད་མཁན་ཚོ་ཞེ་དྲག་རང་ཧོན་འཐོར་གྱི་མ་རེད་བ། འོ་དེ་གནས་སྐབས་ཀྱི་དུས་ཚོད་ལ་ཞེ་དྲག་ཡིད་ཆེས་མ་བྱེད། ཏོག་ཙམ་གཏན་གྱི་བདེ་བ་ཐོབ་ཡས་ཀྱི་བསམ་བློ་བཏང་ཟེར་དགོས་རེད། རེད་བ། འོ་དེ་ལབ་ཡོང་དུས་དུས་ཚོད་ཀྱི་ཤིང་གི་ཁོ་འདུག་སེ་སྦྱར་ཡས་འདུག་བ། ད་ད་ག་ནང་བཞིན་ཁོར་ཡུག་བལྟས་དང་། ཁོར་ཡུག་ལ་སྦྱར་ནས་བཤད་དང་ནང་ཆོས་དེ། མི་རྟག་པ་རེད། མི་རྟག་པ་ཡིན་དུས་ད་དེ་སྒང་ལ་ང་རང་ཚོ་སྤྱོད་པ་ངན་པ་དེ་བྱེད། མི་རྟག་པ་དེ་ཚོ་བསམ་བློ་མ་འཁོར་བ་བྱེད། ཨེ་ནས་འདོད་རྔམ་དེ་ཆེ་རུ་ཕྱིན། རེད་བ། འཛིན་པ་དེ་ཤུགས་ཆེ་རུ། སྟངས་འཛིན་ཤུགས་ཆེ་རུ་ཕྱིན། དེ་འདྲ་བྱས་ནས་གཅིག་སུ་ང་དང་ང་རྐྱང་རྐྱང་ལབ་ནས་གཅིག་ཁོར་ཡུག་ཚང་མ་བཀོག་གཏུབ་གཅིག་ཟ་བཞག་པ་སྐབས་ལ། ད་ཁོར་ཡུག་ཅིག་བལྟས་དང་མདོག་སྐྱ། ང་མི་ཟེར་མཁན་དེ་ཧང་སང་དགོས་བསམ་བློ་ག་ཚད་བཏང་ན། མི་ལ་སྐྱོ་བ་མི་འདུག་བསམ་དགོས་བསམ་བློ་བཏང་སྟངས་གཅིག་ལ། མགོ་ཆེ་ཤོས་མི་གིས་འཁྱེར་ཏེ་ཡོད་རེད། མགོ། སེམས་ཅན་ནང་ནས་མགོ་ཆེ་ཤོས་ཟེར་དུས་གཟུགས་པོ་ལ་དཔག་པའི་ཟེར་དགོས་རེད་ད། གཟུགས་པོ་ལ་དཔག་པ་དེ་མིན་པ་ཡང་སེམས་ཅན་གཟུགས་པོ་ཆེན་པོ་ང་ཚོ་མགོ་ཆེ་བ་དེ་འདྲ་དེ་ཡོད་རེད་བ། སོ་སོ་གཟུགས་ཚད་ལ་ལྟ་ཡོང་དུས་མགོ་ཆེ་ཤོས་མིས་འཁྱེར་ཏེ་ཡོད་རེད། མགོ་ཆེ་ཤོས་དེ། མགོ་ཆེན་ཀླད་པའི་རྒྱ་མཚོ་ཤི་ན་དམྱལ་བའི་གཏིང་དུ་ཟེར་ཞོར་ད་དེ། དེ་འདྲའི་ཆེན་པོ་ཅིག་འཁྱེར་ཏེ་དེ་ག་རེ་ཟེར་ན་ད་བསམ་བློ་བཏང་ཡིན། ད་རྣམ་དཔྱོད་ཟེར་དགོས་ན་འདྲ་ཀླད་པ་ཟེར་དགོས་ན་ད་འདི་འཁྱེར་ཏེ་ཡོད་རེད་མཉམ་དུ། ད་དེ། དེའི་ནང་ལ་ཀླད་པ་ཟེར་གི་ཡོད་ན་བསམ་བློ་ཟེར་གི་ཡོད་ན་དེ་ནུས་པ་གཅིག་པུ་རེད། ནུས་པ་གཞན་དག་ག་གེ་མ་རེད། ཡག་ག་མ་རེད། སྡུག་ག་མ་རེད། It's just potential. རེད་བ། ད་ནུས་པ་དེ་ཡག་པོ་གཅིག་ལ་བེད་སྤྱོད་བཏང་ན་སུ་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ། མ་ཧཱ་ཏ་མ་གན་དྷི། ད་སུ་དྲན་དགོས་ན་ནེལ་སན་མན་ཌེ་ལ། རེད་བ། ད་མང་པོ་འདུག་བ་སྐད་གྲགས་ཆེན་པོ། ཨེ་ནི་ག་རེ་ཟེར་གོ་མར་ཊིན་ལུ་ཐར་ཀིང་ཧང་སང་ཡ་རེད་དོ་མི་དེ་ཚོ། ཁ་ཤས་ང་མཇལ་མྱོང་། ནེལ་སན་མན་ཌེ་ལ་མཇལ་མྱོང་། ད་ཚེ་གལ་ཆེན་པོ་ཁ་ཤས་མཇལ་མྱོང་། ཁ་ཤས་མི་དེ་ཚོ་མི་གཅིག་རེད་བ་ཁོང་ཚོ་ཡ། མི་ས་ཡ་མང་པོ་ལ་བདེ་སྐྱིད་སྤྲད་འདུག་བ། ད་མི་དེ་ནང་བཞིན་གྱི་མགོ་ཆེན་པོ་འཁྱེར་བསྡད་མཁན་གཅིག་གིས། མའོ་ཙེ་ཏུང་། ཨི་དི་ཨ་མིན། ཨེ་ནི། ཧི་ཊི་ལར། དུས་ཚོད་ཁྱེད་རང་ཚོ་རྣམ་ཐར་གཟིགས་མར་ད་ཁོང་ཚོ་གིས་ད་ལོ་རྒྱུས་དེ་ཀློག་ད་རེད་བ། ཁོང་ཚོ་ལོ་རྒྱུས་ཀློག་ད། མི་ལ་སྡུག་བསྔལ་བཏང་བ་མ་ཟད་ཤི་ཁ་ལ་མོ་དངངས་སྐྲག་བྱས་ནས་ཤི་འདུག་བ་དེ་ཚོ་མང་ཆེ། མའོ་ཙེ་ཏུང་ཤི་དུས་ག་རེ་ངས་ཁོའི་པར་དེ་མཐོང་སོང་རེད་བ། ཁ་བག་ཤ་རེ་ཅིག་གདངས་བསྡད་ཤག་ང་ཚོ་བླ་མ་འདི་ཚོ་འདྲ་གི་མི་འདུག་བླ་མ་འདི་ཚོ་ཐུགས་དམ་བཞུགས་ནས་ཉམས་བྱས་ནས་འགྲོ་གི་འདུག་བ། ཁྱད་པར་འདུག་ད་དེ། ད་ཧི་ཊི་ལར་ནི་དཔེ་དེ་ཐ་མ་ཐ་མ་དེ་དངངས་སྐྲག་གི་མཐའ་སྐོར་དངངས་སྐྲག་བྱས། ཁོ་རང་གི་ཕི་ཡན་སི་ཅིག་ཡོད་རེད་དེ་མེ་མདའ་སྨན་ཟ་བཅུག་ནས་བསད། ཁོ་རང་གི་དགའ་བོ་བྱེད་ས་ཁྱི་མོ་ཅིག་ཡོད་རེད་དེ་ལ་སྤུ་གུ་མང་པོ་ཅིག་སྐྱེས་ཤག་དེ་ཉི་མ་དང་པོ་ཉི་མ་གཅིག་གི་སྔོན་ལ་སྙིང་རྗེ་དེ་ཚོ་ཚང་མ་མེ་མདའ་བརྒྱབ་ནས་བསད། ཨ་ནི་ཁོ་རང་མེ་མདའ་བརྒྱབ་ནས་ཤི་རེད། དངངས་སྐྲག་བྱས་ནས་ཤི་རེད། གན་འཇོན་ཡོད་མ་རེད། སྡུག་པོ་བྱས་པའི་འབྲས་བུ་དེ་རེད། ད་དེ་ཀླད་པ་ལོག་པ་བེད་སྤྱོད་བཏང་ནས་ད་དེ་འདྲས་བཤད་དགོས་མི་འདུག་དེ་ཚོ་འདས་པའི་སྐད་ཆ་རེད། ད་ད་ལྟ་ང་ཚོ་གི་ལོག་པ་ག་རེ་བེད་སྤྱོད་བཏང་གི་འདུག་ཟེར་ན། དངོས་གནས་ཀྱི་བདེ་སྐྱིད་ཡོང་ས་དེ་ག་ནས་ཡོང་གི་རེད་ཟེར་ན་ནང་སེམས་ནས་ཡོང་གི་རེད་ཟེར་དེ་དོ་སྣང་མ་བྱས་བྱས། ཚང་མ་ཕྱི་དངོས་པོ་ནས་ཡོང་གི་རེད་ཟེར་གྱི་ནས་ཕྱི་དངོས་པོ་གི་འཛུགས་སྐྲུན་ཡིན་ན་གཅིག་ཟེར་གྱི། རྦད་དེ་ས་བྲུས་ཤིང་བཀོག་ཆུ་བཙོག་པ་བཟོས་གཅིག་བཟོས་བཞག་པ་ག་ལ་ད་ད་ལྟ། ད་འཛམ་བུ་གླིང་འདི་ག་འདྲ་ཆགས་ཤག་ད། སྐབས་སུ་བབ་པ་དོན་དག་ཀོ་རོ་ན་བྷའི་ར་སི་ཟེར་འདི་ཚོ་མི་གིས་བྱས་བཞག་ཆོག་རེད། བསྡད་མ་ཚུགས་ནས། ཨེ་ཌི་སི་ཟེར་མཁན་དེ་མི་བསྡད་མ་ཚུགས་ཆགས་སོང་ཨ། སྤྲེའུ་ལྗང་ཁུ་མཉམ་དུ་འབྲེལ་བ་བྱས་ནས་ན་ཚ་དེ་འཁྱེར་སླེབས་སོང་ཨ། ད་ད་ལྟ་དེ་ཤ་རིགས་འདྲ་མི་འདྲ་ཟ་ནས་འཁྱེར་ཡོང་རྒྱུ་རེད་འདུག་ཨ། འོ་དུས་ཚོད་ལ་བསམ་བློ་བཏང་ནས་ང་རང་ཚོ་གི་ད་བཟང་སྤྱོད་འགྱུར་བ་བཏང་ཡ་ངས་དེ་བཟང་སྤྱོད་སྐོར་ལ་སྐད་ཆ་བཤད་དུས་ཚོད་ཅིག་ཡང་བསྐྱར་ཡོད་རེད། དེ་སྐབས་ལ་དེ་ཡོང་གི་རེད་དེ། དེ་བྱས་ནས་ད་ངས་ག་རེ་ཟེར་ན་འདུག་ཟེར་ནས་དཔེ་མཚོན་སྦྱར་དགོས་རེད་ཟེར་བ་རེད། ད་ལྟ་བྱུང་བཞིན་པ། དེ་ཟེར་བ་རེད། ནང་ཆོས་ཁྲིད་སྟངས་དེ་འདྲས་ཁྲིད་དགོས་རེད་ཟེར་དུས་ད་ལྟ་བྱུང་བཞིན་པ་དཔེ་མཚོན་སྦྱར་ནས་ཨེ་ནི་ནང་ཆོས་ཀྱི་དེ་ཚོ་ཕར་ཁྲིད་མཉམ་དུ་བྱེད་ཀྱི་ཡིན་ན་ཨེ་ནི་ཁ་ཡོད་ལག་ཡོད་ཆགས་ཀྱི་རེད། དེ་མེད་པ་དེ་ག་ཟེར་འདུས་བྱས་ཐམས་ཅད་མི་རྟག་ཟག་བཅས་ཐམས་ཅད་སྡུག་བསྔལ་རེད། རྒྱུ་ལ་བརྟེན་ནས་བྱུང་ཆོས་ང་ལ་བརྟེན་ནས། So what? འོ་དེ་བཞིན་དེ་སོ་སོར་འབྲེལ་བ་ཆགས་དགོས་མ་རེད། འདི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་མར་བབས་ནས་གསུངས་པའི་རྒྱུ་མཚན་འདི་རེད་ད། སྙིང་རྗེ་གི་ཡོད་ཀྱི་རེད་བསམ་གྱི་འདུག་ངས་རྒྱལ་བ་རིན་པོ་ཆེ་ང་ཚོ་ལ། སེམས་ཅན་ཐམས་ཅད་སངས་རྒྱས་རྒྱུ་ཡོད་རེད་ཟེར་གྱི། ཉོན་མོངས་རྩ་བ་ནས་སྤངས་ནས་ཐར་པ་ཐོབ་ཀྱི་རེད་ཟེར། དེ་ག་ཟེ་བཤད་བཤད་མ་གཏོགས་ཀྱི་ལག་ལེན་བསྟར་ཁག་པོ། གོ་བ་ཆགས་ཁག་པོ། སྡུག་ས་ནས་བཤད་ན་ཉིན་རེ་ཉིན་རེ་ལག་ལེན་ནང་ལ་ཅི་གང་མེད་བ། དེ་འདྲས་ཀྱི་ད་ཉེན་ཁ་ཡོད་ཙང་ད་ཉིན་རེ་མ་མཐའ་ལ་ཡང་ཉིན་རེ་ཉིན་རེ་ལག་ལེན་མི་ཚེ་འདི་ད་སྐྱེལ་ཚར་རེད། བྱེད་ཡས་གལ་མི་འདུག་དེ་ན་བདེ་སྐྱིད་ཅིག་བྱུང་ན་བསམ་ནས་ད་སྐུ་མདུན་གྱིས་མར་བབས་ནས་བཀའ་གནང་གི་འདུག་བ། འོ་འདི་རེད། དེ་ཚོ་ཁྱེད་རང་ཚོ་འདི་ཅིག་བྱེད་ཀྱི་ཡིན་ན་ཤེས་ཀྱི་ཡིན་ན།